ལགས་སེ། ད་ང་བོད་ལ་བསྡད་དུས་ཙམ་པ་འབྲོག་པ་ཡིན་ལ། འབྲོག་པ་བྱས། ཨ་ནི་འབྲོག་པ་བྱས་ཞིང་པ་ཡིན། ཞིང་འབྲོག་མཉམ་འདྲེས་ཐོག་རེད། གང་ག་ཡར་འབྲོག་པ་བྱས་མར་ཞིང་པ་བྱས་དེ་འདྲ་ཅིག་ཡོད་ཡིན། ཨ་ནི་59འི་ལོ་ལ་ཨ་ནི་རྒྱ་མི་བོད་སླེབས་སོང་ཨ། རྒྱ་མི་བོད་སླེབས་དུས་ཙམ་པ་ལ་ག་རེ་བྱས་རེད་ཟེར་ན། ང་ཚོའི་པ་ཕ་ཨ་ནི་བཙོན་ལ་བླུགས་སོང་ར། ལོ་20་ཙམ་ཞིག་བོད་ལ་ཕར་བཙོན་ལ་བླུགས་རེད། དེ་ནས་20་རྗེས་ལ་ཨ་ནི་རྒྱ་མི་མ་བཏང་བྱས་མ་ས་རྒྱ་ནག་བར་དུ་ཁྲིད་བཞག་རྒྱ་ནག་བར་དུ་ཁྲིད་ནས་རྒྱ་ནག་ནས་ཡར་ཨ་ནི་བཞུགས་བཞུགས་ལ་བདག་པོ་རྒྱག་མཁན་མེད་པ་བྱས། ད་ཡིན་ང་རང་ཚོ་ལུང་པ་འདི་ནི་ང་ཚོ་ནི་ཡོད་མ་རེད། རྒྱ་གར་ཚོ་ཆོས་ཐོག་འགྲོ་ས་རེད། ཨེ་ཡིན་ཚོད་པ་སྤུ་གུ་མེད་དུས་ཙམ་པ་ད་རྒྱ་ནག་ནས་ཡར་བཏང་བྱས་ལྷ་སར་བཞག་བཞག་ལྷ་སར་བཞག་ནས་ལྷ་ས་ནས་རྒྱ་གར་ག་ས་རྒྱ་མི་གི་མ་གི་དེ་ལ་བཞག་བཞག་ག་ས་རྒན་གསོ་ཁང་ཅིག་ལ། དེ་ནས་མ་ང་ཚོ་སྤུན་ཀྱག་རྒན་པ་ཅིག་ལེན་གར་འགྲོ་རེད། དེ་ནས་དེ་སླེབས་ཚུགས་སུ་རྒྱ་གར་སླེབས་ཚུགས་སུ་བྱུང་བ་རེད། ལོ་20་ཙམ་ཞིག་རྒྱ་མིའི་བཙོན་ལ་བསྡད་རེད། ད་དེ་ནས་འདི་ལེའུ་དེ་གཅིག་བྱས། ད་དེ་ནས་མ་འདི་བྱས་ན་དེ་ནས་ང་ཚོ་59 69འི་ལོ་ལ་ང་ཚོ་རྒྱ་གར་ལ་ཆོས་ཐོག་ཡོང་ཡིན་པ། 69འི་ལོར་རྒྱ་གར་ལ་ཆོས་ཐོག་ཡོང་མི་འབྲུག་བརྒྱུད་བྱས་ནས་ཡོང་བྱས་ནས་རྒྱ་གར་ནང་སླེབས་སོང་། རྒྱ་གར་ནང་སླེབས་དུས་ཙམ་པ་འབྲུག་མ་འབྲུག་ལ་ཟླ་བ་གཉིས་གསུམ་ཞིག་བསྡད་ཡིན། དེ་ནས་མར་སླེབས་བྱས་ནས་རྡོ་རྗེ་གླིང་ལ་བསྡད་ཡིན། རྡོ་རྗེ་གླིང་ལོ་གཅིག་ལྷག་ཙམ་བསྡད་ཡིན། དེ་ནས་མར་ག་ལེ་ག་ལེ་ག་ལེ་བྱས་ནས་མར་དེ་གཞིས་ཆགས་དེ་སླེབས་སོང་། ད་མང་པོ་མང་ང་ཞུ་ཡ་མེད་འདུག་ད་མདོར་བསྡུས་ཙམ་ཅིག་ཡིན། དེ་འདྲ་ཙམ་ཅིག་ཡིན། ཨ་ནི་བོད་ལ་རྒན་ལགས་སྐབས་སུ་ག་འདྲས་འགྲོ་ཡོད་ན། ད་འགྲོ་སྟངས་འགྲོ་ལུགས་འགྲོ་བྱོས་ར། ཨ་ལས་བོད་ལ་བོད་ལ་བྱས་ཙང་ང་ཚོ་ད་འགྲོ་རང་འགྲོ་དུས་དེ་རེད། ད་ང་ཚོ་འབྲོག་པ་འདྲ་པོ་ཅིག་རེད་བ། འབྲོག་པ་བྱས་ཨ་ནི་ཡ་གང་ལྟར་དགུན་ཁ་མར་ལུང་ལ་མར་འཛུལ། ཨེ་ཀ་ཡར་ཡར་རི་སྒང་ལ་ཡར་ཐོན། ཨ་ནི་འབྲོག་པ་འབྲི་གཡག་འཚོས། འབྲི་གཡག་འཚོས་འོ་མ་བཞོས་མར་བཙོས་བྱས་དེ་ཡར་མར་འཚོས་དེ་ག་ཅིག་གི་ག་གེ་དེ་ཡོད་མ་རེད། ད་ང་ཚོ་ཧ་གོ་གོ་མ་རེད། ཨ་ནི་མར་ཡང་ལྷུང་ལ་མར་འཛུལ་ན་ཡང་ཞིང་པ་ཡོད་རེད། འབྲུ་བཏབ་གི་རེད། ཨ་ལུ་བཏབ་གི་རེད། ཨ་ནི་ཚལ་གང་ག་ཡོད་རེད་ཡང་། ཨ་ལུ་བཏབ་གི་རེད། ལ་ཕུག་བཏབ་གི་རེད། གང་ག་བཏབ་གི་རེད། ལྷུང་ལ་མར་ཡོད་རེད། ཨ་ནི་འདི་འདྲ་རེད། ད་འདི་འདྲ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཞལ་ལག་ག་རེ་མཆོད། ཨ་ལས་ལས་ཁ་ལག་ཁ་ལག་མང་ཆེ་ད་འདི་རེད། རྩམ་པ། འབྲུ་བཏབ་ཡོད་རེད། ད་ཞིང་ཁ་ལ་ང་རང་ཚོ་འབྲུ་བཏབ་གི་རེད། བཏབ་བྱས་ནས་ཨ་ནི་ཁོ་ཚོ་སྨིན་གི་རེད་བ། ཁོ་ཚོ་སྨིན་བྱས་ཙམ་པ་ང་ཚོ་འབྲུ་ད་ག་རང་ཟ་དགོས་རེད། ད་གཞན་དག་གི་འདྲ་མ་འདྲ་ཞེ་དྲག་ཡོད་མ་རེད། ཨ་ནི་དེ་ཡོད་རེད། གཡག་ཤ་ཡོད་རེད། ད་འབྲི་གཡག་འབྲི་གཡག་ཤ། འོ་དེ་ཚོ་བྱས་ཨ་ནི་དཔེ་དེ་མ་གཏོགས་ཅིག་གི་ཨ་ནི་ད་ཚལ་དེ་ཚོ་ང་ཚོ་སོ་སོ་གང་ག་ཡོད་རེད། ཨ་ལུ་ལ་ཕུག་ཟེར་མཁན་ཚོ་གང་ག་སོ་སོ་སྟོན་ཡ་ཡོད་རེད། ཡིན་གཅིག་མིན་ཉོ་དགོས་མ་རེད། ད་ང་ཚོ་འདི་པ་ནང་བཞིན་ཊ་མ་ཊོ་ཟེར་མཁན་བཙོང་ཟེར་མཁན་དེ་ཚོ་ཡོད་མ་རེད། ང་ཚོ་ལུང་པ་དེ་ཚོ་དཀོན་པོ་ཞེ་དྲག་ཤོད། རྒྱ་གར་ནས་ཐོན་ས་མ་ཡོད་མ་རེད། ཞུ་ལ་རྒྱ་གར་ནས་ཡོད་མ་རེད་བ། དེ་ཚོའི་གྲས་དེ་ཡོད་མ་རེད། མིང་ཁོ་རང་ཡོད་མ་རེད་བོད་ལ། ཨ་ནི་འབྲུག་བརྒྱུད་ནས་ཡོང་པ་ཡིན་ན། ཨ་ནི་སི་པན་ཟེར་མཁན་དང་། སིལ་བུ་ཟེར་མཁན་དང་དེ་ཚོ་ཡང་འབྲུག་བརྒྱུད་ཚུ་ང་ཚོ་འབྲུག་ཐག་ཉེ་པོ་རེད་བ། དེ་ཚོ་ཡང་ཡོད་རེད་ཅིག་ཟ་ཡ་འཐུང་ཡ་འོ་དེ་ཚོ་དེ་འདྲའི་རང་ཡོད་རེད། འབྲུག་གི་འབྲས་རག་གི་རེད། འབྲུག་གི་ཨ་ནི་སི་པན་འདྲ་པོ་དེ་ལ་ད་ནི་ང་ཚོ་འདི་པ་ཡིན་ན། ད་འདི་ལ་ག་རེ་ཟེར། བཙོང་མ་རེད། འདི་ལ་སྒོག་པ་འོ་དེ་ཚོའི་གྲངས་དེ་རག་གི་འདུག་བ། དེ་འདྲའི་འབྲུག་བརྒྱུད་ཚུར་རག་གི་རེད། དེ་མ་གཏོགས་གཞན་དག་འདི་ག་ག་ཡི་གོ་སྤྱིར་བཏང་ང་ཚོ་བོད་ལ་ཡ་ཚུར་ཉོས་ཕར་བཙོང་ཞེ་དྲག་ཞེ་དྲག་གང་ཡོད་མ་རེད། འབྲུ་ནི་པགས་ཟ་ཡག་གི་འབྲུ་དེ་ནི་སོ་སོ་ཡོད་ཡོད་རེད་བ། ཨ་ནི་ཚལ་དེ་ནི་སོ་སོ་ཡོད་ཡོད་རེད་བ། ཨ་ནི་ཤ་དེ་ནི་སོ་སོ་ཡོད་ཡོད་རེད་བ། ད་གང་ལྟར་ག་རེ་ཉོ་དགོས་རེད་ཟེར་ན། ཅི་ནི་པ་ཏི་ཚྭ་དེ་གས་ཉོ་དགོས་རེད། དེ་མ་གཏོགས་གཞན་དག་ཉོ་ཡ་ག་གེ་ཞེ་དྲག་ཡོད་མ་རེད་བོད་ལ། སོ་སོ་སོ་ཡོད་ཡོད་རེད་གང་ག་ཉོ་དུས་ནི་ག་རེ་བེད་སྤྱོད་བཏང་ཡོད་ན། དངུལ་འདྲ་བེད་སྤྱོད་བྱེད་པ་རེད་ཡང་ན། ད་དེ་དངུལ་སྤྲད་དགོས་རེད། ད་གང་ལྟར་འདི་ལ་ཁ་ཤས་ཡང་དངུལ་སྤྲད་དགོས། ཁ་ཤས་ཡང་ང་ཚོ་མར་ཐོན་ཡ་ཡོད་རེད་བ། འབྲི་མར་མར་ཕར་སྤྲད། ཅི་ནི་དང་པ་ཏི་ཚྭ་དང་དེ་ཚོ་ཡང་མར་ཕར་སྤྲད། ཟོག་དང་ཟོག་རྒྱག་ཡ་རེད། ད་གང་ལྟར་ཟོག་ང་ཚོས་ཕར་མར་དང་ཕྱུར་ར་དང་དེ་འདྲ་སྤྲད་ཀྱི་རེད་བ། ཨ་ནི་ཁོ་ཚོས་ཅི་ནི་པ་ཏི་ཚྭ་དེ་ཚོ་ཡང་ཚུར་སྤྲད་ཡོང་གི་རེད། འོ་དེ་འདྲ་ཟོག་དང་ཟོག་པེ་ཤག་གི་དེ་ག་དེ་ག་ཡོད་མ་རེད། ཕར་ཚུར་བཏང་པེ་ཤག་མང་པོ་ཅིག་བཏང་བྱེད་ཡག་དེ་འདྲ་ཡོད་མ་རེད་བོད་ལ། པེ་ཤག་ག་འདྲ་ག་འདྲ་འགྲོ་ཡོད་ན། ག་ལ་ཡོད་ན་དེ། ལ་ད་འོ་ད་པེ་ཤག་འདི་1959་ལོ་ལ་འདི་བྱས་ར་བ། ང་བོད་ཀྱི་པེ་ཤག་དེ་ང་ཞེ་དྲག་རྒྱུས་མེད། ང་ལོ་13་ལོ་ལ་འདི་བྱས་ར་བ། ང་ལོ་13་ལོ་ལ་རྒྱ་མི་སླེབས་སོང་བ། དེ་ནས་ཀྱི་རྒྱ་མིའི་པེ་ཤག་མ་གཏོགས་ཅིག་གི་བོད་ཀྱི་པེ་ཤག་དེ་ང་ཞེ་དྲག་རྒྱུས་མེད། འོ་དེ་ང་ཚོ་ཅིག་ཨ་ན་ད་ཅིག་མང་པོ་ཅིག་ལབ་ཡ་འདུག་བ། དེ་ང་ཞེ་དྲག་ཧ་གོ་གི་མེད། དེ་ནས་ང་ལོ་10་ཙམ་རྒྱ་མི་མཉམ་དུ་བསྡད་བསྡད་ར་བ། འོ་དེ་བྱས། དེ་ནས་ལོ་22་ལོ་ལ་ཨ་ནི་ཚུར་རྒྱ་གར་སླེབས་སོང་བ། ལོ་13་ལོ་ལ་རྒྱ་མི་སླེབས་རེད་བོད་ལ། ང་ལོ་13་ལོ་ལ། དེ་ནས་ལོ་22་ལོ་ལ་ང་ཚུར་རྒྱ་གར་སླེབས་ཡིན་པ། དེའི་བར་དེ་རྒྱ་མིའི་པེ་ཤག་མ་གཏོགས་བོད་ཀྱི་པེ་ཤག་ཅིག་ད་ཡོད་མ་རེད། དེ་དུས་རྒྱ་མི་འགྲོ་ག་འདྲ་འགྲོ་བྱེད་ཀྱི་ཡིན་ན། བྱེད་སྟངས་འགྲོ། དེ་དུས་རྒྱ་མི་གིས་ང་ཚོ་གི་ད་སྲིད་དོན་མ་འཕྲད་ན་ཁོ་དེ་ཞེ་དྲག་གང་ཡོད་མ་རེད་ད་མི། སི་ཁྲོན་འཁྲབ་ཡིན་ན་ཁོ་ཚོ་སི་ཁྲོན་ལས་ཀ་བྱེད་ཁག་ཁག་ཡོད་རེད་བ། ང་ནི་སི་ཁྲོན་འཁྲབ་ཡིན་མཉམ་དུ་འགྲོ་ཞེ་དྲག་འགྲོ་མ་མྱོང་། ཁོ་དམག་མི་མཉམ་དུ་མ་གཏོགས་འགྲོ་མ་མྱོང་། དམག་མི་མཉམ་དུ་འགྲོ་དམག་མི་ཚོ་དཔེ་ཡག་ཚོ་བྱེད་ཚུལ་ཡ། དེ་འདྲ་སྡུག་ཅག་དེ་འདྲ་ཡོད་མ་རེད། ཕ་ཕྱོགས་ལ་ཁྱོད་གྱོང་མ་ཁེབས་རྐྱང་རྐྱང་བྱེད་ཀྱི་རེད་ཁོ་ཚོས། ཁོ་ཚོས་སྡུག་ཅག་དེ་འདྲ་ཁྱོན་བྱེད་ཀྱི་མ་རེད། ཁོ་རང་ཚོ་ཕ་ཕྱོགས་ཁ་ལག་སྤྲད་དགོས་ཡོད་ན་རུ་ཁོ་ཚོས་ག་རེ་བྱེད་དགོས་ཚོད་ཅིག་བྱེད་ཀྱི་རེད། དེ་མ་གཏོགས་ཡང་ཁོ་ཚོས་དེ་འདྲ་སྡུག་ཅག་དེ་འདྲ་ཁྱོན་བྱེད་ཀྱི་མ་རེད། ད་ཡང་ཁོ་ཚོ་སྲིད་དོན་ལས་ཀ་བྱེད་ཀྱིན་འདུག་བ། ཁོ་ཚོས་ཡང་འདི་བྱེད་ཆོག་འདི་བྱེད་མ་ཆོག་མང་པོ་ཅིག་ཡོད་རེད། ད་འདི་སྲིད་དོན་ལས་ཀ་བྱེད་ཀྱིན་ཚུལ། ང་ཚོ་ང་འདི་ལས་མར་དམག་མི་མཉམ་དུ་འགྲོ་དེ་ཡིན་པ། འོ་དེ་གི་མ་གཏོགས་གཞན་དག་དེ་འདྲ་ཞེ་དྲག་གི་ཡོད་མ་རེད། སྤྱིར་བཏང་ང་ཚོ་ཞེ་དྲག་ཧ་གོ་མ་རེད། ག་ཡིན་ཟེར་ན་ང་ཚོ་འབྲོག་པ་རེད་བ། གང་ཡ་དབྱར་ར་ག་ར་དེ་ཡིན་རྐྱང་རྐྱང་རེད། རྒྱ་གར་སླེབས་པའི་རྒྱུ་མཚན་གཙོ་བོ་རུ་དེ། རྒྱ་གར་སླེབས་པའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་འདི་ངའི་པ་ཕ་ལ་མ་ཟེར། པ་ཕ་ད་ལྟ་རྒྱ་མིས་འཇུས་བྱས་བཙོན་ལ་བཏང་ཨ་ནི་ཕར་ཁྲིད། ད་ང་ཚོ་ཚུར་ང་ཚོ་དེ་དུས་ཙམ་པ་འདི་ལབ་དགོས་རེད། ད་གྲལ་རིམ་མ་སོང་མངའ་བདག་ལབ་དགོས་རེད། ད་རྒྱ་མིས་དེ་བཞིན་ད་ལུང་པའི་ནང་ལ་ཁོ་དཔོན་པོ་ར་ཡིན་དུས་ཙམ་པ་དེ་ད་ང་ཚོ་ཞེ་དྲག་དེ་མ་རྒྱ་པ་ཕ་འཇུས་རྒྱ་མིས་ཚུར་འཇུས་ཕར་མ་བདག་ཚར་བ། ད་ང་ཚོ་སྤུན་ཀྱག་གང་ག་ཚུར་རྒྱ་གར་ནང་ཐོན་ཚར། སྔར་ཐོན་ཚར་ཁག་ཅིག་ཨ་ནི་ང་ཚོ་དེ་མ་བསྡད་མི་འདུག་ད་རྒྱ་གར་ཚུར་ཐོན་ཡོང་། བསྡད་ཡ་མི་འདུག་ཨ་ནི་རྒྱ་མི་གིས་ང་ཚོ་དེ་ག་དེ་ཡ་ང་ཚོ་བྱེད་བྱེད་ཀྱི་མ་རེད་ཡ། སྲིད་དོན་འཁྲབ་མཁན་དེ་ཚོས་ག་རེ་བྱེད་ཀྱི་ང་ཚོའི་གྲས་ལ་དེ་ག་ཚོད་མི་མཐོང་བཞག་གི་མ་རེད། དེ་སོང་ཙང་ད་ཡག་པོ་མི་འདུག་ཟེར་ང་ཚོ་རྒྱ་གར་ལ་བྱོས་ཡོད་ཚོད་ཡོད་ཡིན་པ། ཨ་ནི་འབྲོག་པ་དེ་དུས་ཙམ་པ་དུས་ཆེན་འདྲ་སྲུང་བརྩི་འདྲ་ཞུ་རེད། འབྲོག་པ་ལ། ད་ལོ་གསར་འདྲ་ད་ཨ་ནི། ཨོ་དེ་ཚོ་དེ་ཡོད་རེད། ད་ལྟ་ང་རང་ཚོ་དེ་ག་རེ་ཡོད་པ་དེ་ཡོད་རེད། གང་ག་ཡོད་རེད། ཕ་གི་ལ་བརྩི་གི་རེད་ད། ལོ་གསར་བརྩི་ཡ་སོང་པ། ཨ་ནི་དགེ་ལྡན་ལྔ་མཆོད་སོང་པ། ཨ་ནི་ཅིག་ཅིག་ཟླ་བ་མི་རེ་ངོ་རེ་ཅིག་བརྩི་ཡ་ཞིག་འདུག་བ། དེ་ཚོ་གང་ག་ཡོད་རེད། བོད་ལ་ཡོད་རེད། ད་ལྟ་བོད་ནང་དང་རྒྱ་གར་ལ་དེ་ཁྱད་པར་འདྲ་ཤོད་ཡིན་ན། ཁྱད་པར་ཟེར་ན་ད་ལྟ་ང་ཚོ་དེ་ན་ཁྱད་པར་ཞེ་དྲག་མི་འདུག་གཅིག་པ་གཅིག་པ་རེད་གང་། ལོ་གསར་ནི་ལོ་གསར་ད་ག་རང་རེད། ཟླ་བ་ཐོབ་ཀྱི་འདུག་ལོ་གསར་བརྩི་གི་འདུག་བ། ཨ་ནི་དགེ་ལྡན་ལྔ་མཆོད་ཟེར་མཁན་འདྲ། ཨ་ནི་དྲུག་པ་ཚེས་4་ཟེར་མཁན་འདྲ་པོ་ཅིག་ཚེས་བཟང་དུས་བཟང་འབྱོར་བ། དེ་ཚོ་ག་ག་ད་ག་རང་རེད། ད་རང་བརྩི་གི་ཡོད་རེད་ཕ་གི་ལས། བརྩི་གི་ཡོད་རེད། ད་སྔོན་མ་ང་ཚོ་དེ་བྱེད་དུས་བརྩི་གི་ཡོད་རེད། གཞུག་ལ་ཡང་རྒྱ་མི་སླེབས་ནས་ཏོག་ཙམ་འགྱུར་བ་བཏང་ནས་བྱེད་མི་ཤེས་ཟེར་ཅག་མ་བྱུང་ལབ་རེད་པ། དེ་གི་མ་འདི་སྔོན་མ་ལ་ཡོད་ཡོད་པ་རེད། ད་ཚོ་གང་ག་ཡོད་རེད། ཨ་ནི་ཐོག་མར་རྒྱ་གར་སླེབས་དུས་ག་འདྲ་འདྲ་ཚོར་བ་སླེབས་ཡིན་ན། ལ། ད་བྲོས་བྱོལ་སླེབས་ར། ཧོ་ཧོ། ད་ས་ཆ་གསར་པ་སླེབས་ཡོད་རེད། ལ་རེད་རེད་རེད། དེ་ཚེ་དེ་དང་པོ་ཕ་ནས་ཚུར་ཐོན་ཡོང་དུས་ཨ་དེ་འདྲ་སྐྱིད་པོ་ཡིན་སོང་རྣ་བའི་ཡིད་དྲན་མ་སོང་ད། དེ་འདྲ་ཡོད་བསམ་མ་ད། ངའི་ཁང་པ་ཟེར་མཁན་འདྲ་པོ། ངའི་ས་ཞིང་ཟེར་མཁན་འདྲ་པོ། དེ་འདྲའི་རྣ་བའི་ཡིད་ལ་དྲན་མ་སོང་། ད་ག་ལེ་ག་ལེ་མར་རྒྱ་གར་ལ་གཞིས་ཆགས་ལ་འགྲོ་དགོས་རེད། གཞིས་ཆགས་འགྲོ་དགོས་ལབ་རོ། གཞིས་ཆགས་འགྲོ་ལབ་ད་དེ་མིན་སྐུ་མདུན་བཀའ་དྲིན་གྱིས་མི་ས་ཞིང་གནང་ང་རེད། ཁང་པ་གནང་ང་རེད། ཨ་དེ་འདྲའི་དངོས་གནས་དེ་འདྲའི་ཡོད་བསམ་པ་དྲན་མ་སོང་ད། ད་དེ་སླེབས་དུས་ག་འདྲའི་སྐྱིད་པོ་འདུག་ད། དཔེ་བདེ་བ་ཅན་གྱི་ཞིང་ཁམས་རེད། ད་དེ་སླེབས་དུས། དེ་འདྲའི་དངོས་གནས་ཡོད་བསམ་མ་ཐོག་མ་དེ་སླེབས་དུས་ད། དེ་འདྲའི་ད་ཕན་ཚུན་ཡོང་དུས་ཙམ་དེ་འདྲའི་སྐྱིད་པོ་བྱས་བསྡད་ཡ། ད་དེ་བ་ལམ་བཟོ་ར་རྒྱུག་དེ་དེ་བ་ཀུ་ལི་ར་རྒྱུག་བསྡད་ཡ་གི་བསམ་བློ་མ་གཏོགས་ཁྱོན་ཡོད་མ་རེད། ཕན་ཚུན་ཡོང་དུས། ད་དེ་ལས་ནི་མེད་ས་ཞིང་གནང་གི་འདུག་ཁང་པ་གནང་གི་འདུག་ཁོང་གི་ཐུགས་རྗེ་བཀའ་དྲིན་རོགས་ད་དེ་ཁྱེད། དེ་མ་གཏོགས་གཞན་དེ་འདྲའི་དངོས་རྩ་བ་ཉིད་དྲན་དྲན་མ་བྱུང་བས་དང་པོ་ད། ད་དེ་ལས་དེ་འདྲའི་སྐྱིད་པོ་རེད་ད་ཁྱོད། ངའི་ཁང་པ་ཟེར་ཡ་ངའི་ས་ཞིང་ཟེར་ཡ་ཟེར། ད་དཔེ་རེད་བ་ད་དེ་ཚོ། ད་ཁོང་གི་ཐུགས་རྗེ་བཀའ་དྲིན་རེད་བ། དེ་མ་ད་སུ་གཅིག་གང་གི་དེ་ཁ་ཁ་ཡོད་མ་རེད་ད་ཁྱོད། རྒན་ལགས་ངོས་ནས་ནི་སྔོན་མ་བསམ་བཏང་སྟངས་དང་དེང་སང་གཞོན་སྐྱེས་བསམ་བཏང་སྟངས་ཁྱད་པར་ག་རེ་འདུག་ཟེར་ན། ད་དེང་སང་ག་རེ་ཟེར་ད་ང་ཚོའི་གི་ནི་ད་རང་དྲན་གྱི་ཡོད་རེད་ད་ག་ད། མ་ཁོང་གི་ཐུགས་རྗེ་བཀའ་དྲིན་འོ་དེ་དཔེ་སྐྱིད་པོ་ཞེ་པོ་འདུག་ཞེས་དྲན་གྱི་འདུག་བ། དེང་སང་གཞོན་སྐྱེས་ཚོ་ཏོག་ཙམ་ག་རེ་བྱས་ནས་ཅིག་འདུག་ཁྱད་པར་ཧ་ཉིད་གོ་གི་མེད་ཡིན་ཟེར་ད་ག་ལྟར། ང་ཚོའི་གི་སྡུག་གུ་མྱངས་རྒྱུ་ཅིག་རེད་བ། དེ་ང་ཚོའི་སྡུག་གུ་བལྟས་ནས་ང་ཚོས་ཧ་གོ་གོ་ར། ད་སྐྱིད་པོ་ཡིན་པ། ག་རེ་ཡིན་མིན། དེ་ང་ཚོའི་ས་ཆ་མིན་པ། ས་ཆ་དེ་ང་ཚོའི་ས་ཆ་མ་རེད་བ། མི་རྒྱ་གར་ས་ཆ་རེད་བ། ད་ཁོང་གི་ཐུགས་རྗེ་ག་འདྲ་འདུག་ང་ཚོ་བཞག་རེད་མ་གཏོགས་ཅིག་ད་དེང་སང་སྤུ་གུ་གཞོན་སྐྱེས་ཚོ་ཁ་ཤས་དེ་དྲན་གྱི་མི་འདུག་བ། ཁ་ཤས་པས་དེ་ཁོ་ར་སྐྱིད་པོ་བཏང་པས་ཀྱིན་པས་དེ་ཁོ་ར་ལྷ་མ་ཡིན་འདྲ་བ་ཆགས་ཀྱི་འདུག་བ། འོ་འདི་འདྲ་ཅིག་ཁྱད་པར་འདུག་ད་ག་འདྲ་བལྟས་ཚེ་ད་ལྷ་མ་ཡིན་ཆགས་འདུག་ག་ནི་གཞོན་སྐྱེས་ཚོ་རེད་ད་ཡོད། ད་ང་རང་ལས་ཆུང་བ་ག་ཅན་ཆུང་བ་དེ་ཚོའི་གྲངས་དེ་དེ་འདྲ་འདུག་གང་ཡིན་ཟེར་ན་ཁོང་ཚོ་ཁག་ཡོད་མ་རེད། ཁོ་སྐྱིད་པོ་རྐྱང་རྐྱང་མ་བྱས་སྡུག་པོ་ཁྱོན་མྱངས་མི་འདུག་བ། ད་ལྟ་བར་མྱངས་ཡོད་མ་རེད་བ། སློབ་གྲྭ་ལ་འགྲོ་སློབ་སྦྱོང་བྱེད། ཨ་ནི་སྡུག་པོ་ཁྱོན་མ་མྱངས་བྱེད། ཨ་ནི་ཧ་ཉིད་གོ་མི་འདུག་བ། འོ་དེ་གི་ཏོག་ཙམ་ཁྱད་པར་འདྲ་འདུག་བསམ་དྲན་གྱི་འདུག་རྒན་ལགས་ངོས་ནས་ད་དེ་ཚོ་གཞོན་སྐྱེས་དེ་ཚོ་ལ་ད་བསླབ་བྱ་འདྲ་བོ་ཡིན་ནའི་རེ་སྐུལ་འདྲ་བོ་ཡིན་ནའི་ག་འདྲ་ཡིན། ད་མ་རེད་ད། དེ་བསླབ་བྱ་འདྲ་བོ་དང་རེ་སྐུལ་འདྲ་བོ་ང་ཚོས་སོ་སོའི་གི་མི་འདྲ་བོ་ཅིག་ཡིན་ན་བསླབ་ད། དེ་བས་མི་གཞན་དག་ཅིག་ལབ་ག་འགྲོ་ན་ག་པར་ཉན་ཉན་རོགས་ཞིག་མ་རེད། དེ་རིང་ཁ་སང་ཉན་མ་རེད། ཨ་ཁོ་ཇུས་གཏོགས་མེད་ཇུས་གཏོགས་བྱས་འདི་ག་རེ་བྱེད་ལབ་དགོས་ཟེར་དྲི་གི་རེད་བ། དེ་ད་ཁ་ཤས་ལ་འགྲོ་སྲིད་ཀྱི་རེད། ཁ་ཤས་ལ་འགྲོ་ཡ་མི་འདུག་བ། ད་དེ་འདྲའི་འགྲོ་བྱེད་ས་རེད། ལགས་འོང་ལགས་འོང་། ད་དེ་འདྲའི་མ་གཏོགས་ངས་ཀྱི་ཞེ་དྲག་ཞེ་དྲག་ཞུ་ཤེས་ཀྱི་མི་འདུག་ཡ།